ད་ལྟ་རྒྱ་གར་རྒྱལ་ཡོངས་འཛིན་རིམ་12པའི་རྒྱུགས་སྤྲོད་སྐབས་སུ་བོད་པ་བཙན་བྱོལ་བའི་སློབ་ཕྲུག་ཚོ་རྒྱུགས་འབྲས་ཀྱི་སྤྱི་ཡོངས་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། ང་ཚོའི་བརྗོད་གཞི་གཉིས་པ་འདི་བཀའ་མོལ་གནང་མཁན་ཤེས་རིག་ལྷན་ཁང་གི་དྲུང་ཆེ་ལས་འཕུར་ངག་དབང་ཡོན་ཏན་ལགས་ཕེབས་ཡོད། ངག་དབང་ཡོན་ཏན་ལགས། ད་ཉེ་ཆར་གྱི་2018ལོའི་རྒྱ་གར་རྒྱལ་ཡོངས་རྒྱུགས་སྤྲོད་ཆེན་མོ་འདིའི་སྐབས་བ་ད་བོད་པའི་སློབ་ཕྲུག་མང་པོ་ཅིག་ཞུགས་ཡོད་ས་རེད། དེ་ནས་ད་ལོ་2018ཀྱི་སྤྱི་ཡོངས་ཀྱི་རྒྱུགས་འབྲས་དེ་ག་འདྲ་འདྲ་ཅིག་བྱུང་འདུག། ལགས་རེད། ཐོག་མ་དེ་རྡོ་ཚེ་བརྟན་ལགས་དང་གསན་མཁན་རྣམ་པ་ཚང་མ་ལོ་ལ་ཤེས་རིག་ལས་ཁུངས་དང་ང་རང་སྒེར་གྱི་ཚབ་ཞུས་བྱས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་2018 ད་ལྟ་2017ཞུས་ན་འགྲིག་རོགས། 17གྱི་འཛིན་གྲྭ་12ཀྱི་ཡིག་རྒྱུགས་གྲུབ་འབྲས་དེ་ད་ཅིག་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ཅིག་ཡག་པོ་བྱུང་ཤག་བསམ་གྱི་ཡོད། ག་རེ་བྱས་ནས་ལབ་ན་ཅིག་ན་ནིང་དང་བསྡུར་བ་ཡིན་ན་དེ་བརྒྱ་ཆ་དེ་ཏོག་ཙམ་ཡར་འཕར་ཕྱིན་ཤག། དཔེ་ཆ་བཞག་ན་ང་ཚོ་ད་ལྟ་ད་ལོ་སློབ་ཕྲུག་འཛིན་གྲྭ་12ཡོད་པའི་འདི་སློབ་གྲྭ་16ནང་ནས་སློབ་ཕྲུག་1193མཉམ་ཞུགས་གནང་ཤག། འདིའི་ནང་ནས་ཨ་ནི་ཅིག་གི་སློབ་གྲྭ་ཆ་ཚང་གི་ད་ཅིག་གི་དེ་རྒྱུགས་འཕྲོད་པའི་བརྒྱ་ཆ་དེ་95དང་ཚེག་56ཆགས་བསྡད་ཀྱི་འདུག། ཨ་ནི་ན་ནིང་དང་བསྡུར་བ་ཡིན་ན་བརྒྱ་ཆ་8དང་ཚེག་64ཡར་འཕར་ཡག་རུ་ཕྱིན་པའི་རྣམ་པ་ཅིག་བྱུང་ཤག། ཨ་ནི་ཅིག་གི་ཡང་སྤྱི་ཡོངས་ཀྱི་སློབ་གྲྭ་རེ་རེ་གི་ཅིག་གི་རྒྱུགས་འཕྲོད་པ་དང་རྒྱུགས་མ་འཕྲོད་པ་རྩིས་བརྒྱབ་བྱས་ཆ་སྙོམས་ཀྱི་བརྒྱ་ཆ་བསྡུར་བ་ཡིན་ན་ཆ་སྙོམས་ཀྱི་བརྒྱ་ཆ་དེ་65དང་ཚེག་84། འདི་ལ་ཆ་བཞག་ན་གི་ན་ནིང་དང་བསྡུར་བ་ཡིན་ན་བརྒྱ་ཆ་3དང་ཚེག79ཡར་འཕར་ཤག། ཨ་ནི་སློབ་གྲྭ་16ཡོད་རེད། 16ནང་ནས་ཨ་ནི་ཅིག་བརྒྱ་ཆ་100ཨ་ནི་རྒྱུགས་འཕྲོད་པ་དེ་སློབ་གྲྭ་དྲུག་བྱུང་ཤག། ན་ནིང་འདྲ་དཔེ་མཚོན་ན་གསུམ་ཆགས་ཤག། འདི་ཡིན་དུས་ད་ལོ་སློབ་གྲྭ་གསུམ་ཡར་རྒྱས་ཕྱིན་པའི་རྣམ་པ་ཅིག་འདུག་མཐོང་གི་འདུག། ཨ་ནི་མཐའ་མ་དེ་ལ་དོན་ཚན་གཅིག་ཞུས་པ་ཡིན་ན། ན་ནིང་ལ་ཅིག་འཛིན་གྲྭ་12ཀྱི་བརྒྱ་ཆ་མཐོ་ཤོས་འདྲ་བོ་དེ་ཅིག་སློབ་ཚན་གསུམ་ཆར་བསྡུར་བ་ཡིན་ན་བརྒྱ་ཆ་མཐོ་ཤོས་དེ་92དང་ཚེག་2བྱུང་ཤག། ཨ་ནི་ད་ལོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བརྒྱ་ཆ་མཐོ་ཤོས་ལེན་མཁན་དེ་བརྒྱ་ཆ་94དང་ཚེག་2བྱུང་ཤག། དེ་ཡིན་དུས་སྤྱི་ཡོངས་ཀྱི་བསྡོམས་ཡོང་དུས་རྡོ་རྗེ་ལགས་ང་ཚོ་ད་ལན་གྱི་འཛིན་གྲྭ་12ཡིག་རྒྱུགས་དེ་ཡག་རུ་ཕྱིན་པའི་རྣམ་པ་ཕྱིན་ཤག་ཞུ་ཡ་ཡིན། ད་ཡིག་རྒྱུགས་དེ་ན་ནིང་ལས་ཡག་རུ་ཕྱིན་ཡོང་པ་ན་ཡག་རུ་འགྲོ་ས་དེ་ཅིག་ད་སྐད་ཡིག་ར་རྩིས་རིག་ར་ད་ཚན་རིག་ར་དེ་ཚོ་ཅིག་སློབ་ཚན་ཕྱོགས་གང་ནས་ཡོང་གི་འདུག། དེ་ནས་ཅིག་ད་ལོ་རྒྱུགས་མ་འཕྲོད་པ་དེ་འདྲ་སློབ་ཕྲུག་ག་ཚོད་ཙམ་ཡོང་གི་འདུག། ཅིག་རྒྱ་གར་གྱི་སློབ་ཕྲུག་དང་བསྡུར་བ་ཡིན་ན་བོད་པའི་སློབ་ཕྲུག་དེ་ཚོ་ད་བརྒྱ་ཆ་དེ་ཚོ་ཡག་ལོས་ག་ཚོད་ཙམ་རེད། ལགས་རེད། རྒྱ་གར་དང་བསྡུར་བ་ཡིན་ན་གི་ང་རང་ཚོ་ད་ཅིག་རྒྱ་གར་རྒྱལ་ཡོངས་དང་བསྡུར་བ་ཡིན་ན་གི་ང་རང་ཚོ་གི་བོད་པའི་གི་རྒྱུགས་འཕྲོད་པའི་གི་བརྒྱ་ཆ་དེ་ཚད་མཐོ་པོ་རེད་ཤག་ཞུ་ཡ་ཡིན། ད་ལྟ་ཞུ་བ་ནང་བཞིན་བརྒྱ་ཆ་90ལྷག་ལོན་མཁན་སློབ་ཕྲུག་ད་ལྟ་15ནས་20ལྷག་དེ་འདྲ་བྱུང་ཤག། ཨ་ནི་སྤྱི་ཡོངས་ཀྱི་སློབ་གྲྭ་རང་གི་བརྒྱ་ཆ་100ནས་རྒྱུགས་འཕྲོད་པ་དེ་ཚོ་མང་པོ་བྱས། ཨ་ནི་ཆ་སྙོམས་ཀྱི་བརྒྱ་ཆ་དེ་རྒྱ་གར་རྒྱལ་ཡོངས་དང་བསྡུར་བ་ཡིན་ན་ང་ཚོ་ཅིག་མར་ཞེ་པོ་ཆག་བསྡད་པ་རྣམ་པ་འདྲ་བོ་ཅིག་ཐོན་གྱི་མི་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་ཅིག་གི་སློབ་གྲྭ་འདྲ་བོ་ཅིག་རྩིས་རྒྱག་པ་ཡིན་ན་ཅིག་གི་ཅིག་ག་རེ་ཟེར་བ་རེད། ད་སློབ་གྲྭ་ཤུགས་ཆེ་འདྲ་བོ་ཅིག་ད་ན་ནིང་འདྲ་བོ་ཅིག་ན་ང་ཚོ་སློབ་གྲྭ་17ཡོད་རེད། ད་ལོ་སློབ་གྲྭ་16ཡོད་རེད། ཊི་སི་བི་གཅིག་ལ་འཛིན་གྲྭ་12མེད་པ་ཕྱིན་ད་ལོ་སློབ་གྲྭ་16ཡོད་རེད། དེ་ཡིན་དུས་ཆ་སྙོམས་ཀྱི་ཞུ་བ་ཡིན་ན་རྡོ་རྗེ་ལགས་ང་རང་ཚོ་བརྒྱ་ཆ་ཡག་པོ་ལེན་ཤག་ཞུ་ཡ་ཡིན། ཨ་ནི་ཅིག་གི་ཚན་རིག་དང་ཅིག་གི་ཚོང་རྩིས་རེད། ད་ག་ནང་བཞིན་སྤྱི་ཚོགས་རིག་གནས་ད་སློབ་ཚན་ཤུགས་ཆེ་འདི་གསུམ་ཡིན་པ་ཡིན་དུས་འདི་གསུམ་ཆ་ནང་ལ་བརྒྱ་ཆ་མཐོ་པོ་བརྒྱ་ཆ་90ལས་ལྷག་ལོན་མཁན་སློབ་ཚན་འདི་གསུམ་ཆ་ནང་ལ་འདུག་ཞུ་ཡ་ཡིན། ད་དེ་ནས་ཅིག་ཤེས་རིག་ལྷན་ཁུངས་ཀྱིས་ད་ལྟ་བར་དུ་ད་རྒྱུགས་སྤྲོད་ཞུ་བའི་དེ་ད་སློབ་ཕྲུག་འདི་ཚོ་སློབ་ཕྲུག་ག་ཚོད་ཙམ་ཅིག་སློབ་ཡོན་གནང་གི་ཡོད་རེད། རེད། ད་ད་ཅི་ངེད་ལ་གཅིག་ལྷག་ཤག་རྡོ་རྗེ་ལགས། ད་ལྟ་གཅིག་གི་སློབ་ཕྲུག་1193ནང་ནས་ད་ལྟ་རྒྱུགས་མ་འཕྲོད་པའི་སློབ་ཕྲུག་ད་ལྟ་37བྱས། ཨ་ནི་ཡང་སློབ་ཚན་གཅིག་ལ་རྒྱུགས་མ་འཕྲོད་པའི་སློབ་ཕྲུག་42བྱས། དེ་འདྲ་ཡིན་འདུག། འདི་ཡིན་དུས་གཅིག་སློབ་ཚན་གཅིག་ནང་ལ་རྒྱུགས་མ་འཕྲོད་པ་འདི་ཚོ་ཡང་ང་ཚོ་ག་རེ་ཟེར་བ་རེད། ད་ལོ་སྤྱི་ཟླ་8པའི་ནང་ལ་རྒྱུགས་སྤྲོད་འགོ་ནས་བཏང་ཡ་གོ་སྐབས་ཅིག་རག་གི་རེད། འདིའི་ནང་ལ་མ་འཕྲོད་པ་ཡིན་ན་ལོ་རྗེས་མའི་སྤྱི་ཟླ་3པའི་ནང་ལ་ཡིག་ཚད་བཏང་ཡ་གོ་སྐབས་ཅིག་ཡོང་གི་ཡོད་རེད། ད་རྒྱུགས་ཁྱོན་ནས་སློབ་ཚན་གཅིག་ལས་མང་ང་རྒྱུགས་མ་འཕྲོད་པ་འདི་འདྲའི་ཡོད་པའི་37འདི་ཚོ་ང་ཚོ་ཡང་འཛིན་གྲྭ་12བསྐྱར་དུ་འདི་འདྲའི་ཞུགས་ཆོག་གི་རེད། ཨ་ནི་འདི་གཅིག་ད་ཅི་གཅིག་ལྷག་དེ་འདི་གཅིག་ཞུ་ཡ་བྱས། ད་ད་ལྟ་ང་ཚོ་ཁྱོན་བསྡོམས་སློབ་ཕྲུག་1100ལྷག་ཅིག་ད་ད་ལོ་འཛིན་གྲྭ་12ཐོན་ཡོང་བའི་སྐབས་ལ་ད་ང་ཚོ་ཤེས་རིག་ལས་ཁུངས་ནས་སློབ་ཡོན་གོ་སྒྲིག་ཞུ་གི་ཡོད་རེད། ད་ག་ནང་བཞིན་ཕ་གིའི་བོད་ཕྲུག་ཁྱིམ་སྡེ་དང་བོད་ཁྱིམ་བྱས། ཨ་ནི་ཚོགས་པ་བོད་པའི་ཚོགས་པ་སྒེར་དང་ཚོགས་པ་མང་པོ་གིས་འདུག་གནང་བསྡད་ཡོད་རེད། ད་ཤུགས་ཆེ་ཤོས་འདི་ཤེས་རིག་ལས་ཁུངས་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་དུས། ང་ཚོའི་ངོས་ནས་ལོ་ལྟར་རེ་བཞིན་སློབ་ཕྲུག་550ལྷག་ཅིག་ལ་ སློབ་ཡོན་ཕུལ་ཐུབ་ཀྱི་ཡོད་རེད། ཁྱོན་བསྡོམས་པའི་གི་སློབ་ཕྲུག་1100་རེད། ཕྱེད་ཀ་ལྷག་དེ་ད་ན་ནིང་གཞེས་ནིང་ནས་ད་སློབ་སྦྱོང་མུ་མཐུད་ནས་གནང་བསྡད་མཁན་དེ་ཚོ་ལ་ང་ཚོ་སློབ་ཡོན་ཕུལ་གྱི་ཡོད་རེད། ད་ལོ་འཛིན་གྲྭ་12་ཐོན་པ་དེ་ཚོ་ད་550་ལྷག་ཅིག་ལ་ང་ཚོ་ཤེས་རིག་ལས་ཁུངས་ནས་སློབ་ཡོན་ཕུལ་ཐུབ་ཀྱི་ཡོད་རེད། ཕུལ་ཡ་གི་དུས་སུ་གྲ་སྒྲིག་ཡོད་ཞུ་ཡ་ཡིན། ད་ཅིག་ད་ལོ་ད་ཚར་ཅིག་མ་འོངས་པ་ཡིན་ན་རེད། ཅིག་ཤེས་རིག་ལས་ཁུངས་ཀྱི་ཅིག་སློབ་ཡོན་འདྲ་དེ་འདྲ་རྦད་དེ་ཞུ་དགོས་བསམ་བསམ་དེ་འདྲ་སློབ་ཕྲུག་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་ཅིག་མཐུན་རྐྱེན་འདྲ་མ་སོང་ན་དྲ་ལམ་ཅན་དུ་འགྱུར་རེ་ནས་རྦད་དེ་ཅིག་དངོས་སུ་བསྐྱར་མི་དགོས་ཡ་དེ་ནས་ཡང་སྦྲག་ཁང་བརྒྱུད་ནས་ཡི་གེ་བཏང་མི་དགོས་དེ་འདྲའི་མཐུན་རྐྱེན་དེ་ཨ་རི་ར་འདི་འདྲ་སློབ་གྲྭ་ནང་རྦད་དེ་མང་པོ་ད་དར་ཡོང་གི་ཡོད་རེད། ཅིག་བོད་པའི་སློབ་ཕྲུག་ཚོས་ཅིག་ཤེས་རིག་ལྷན་ཁང་སློབ་ཡོན་འདྲ་དེ་ཞུ་དགོས་ན་ཅིག་ཞུ་སྟངས་དེ་ཚོ་ཅིག་དྲ་ལམ་འདྲ་དེ་འདྲ་ནས་ཞུ་སྟངས་ཀྱི་མཐུན་རྐྱེན་དེ་ཚོ་ཡོད་ན་མེད་ན། ལགས་རེད་རྡོ་རྗེ་ལགས། ད་རང་ཡིན། ད་ལོ་ང་ཚོ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་སྡེ་ཚན་ནས་ད་ད་ལོ་ནས་བཟུང་ནས་ང་ཚོ་སློབ་ཡོན་སྙན་ཞུ་ཆ་ཚང་ཅིག་སྦྲག་ཐོག་ནས་ཕུལ་མ་དགོས་པའི་ཐོག་ནས་དྲ་ལམ་བརྒྱུད་ནས་བཟོས་ཡིན། ཨ་ནི་གཅིག་གི་འདི་ཚོད་ལྟ་འདྲ་བོ་ཅིག་ད་ཟླ་བ་གསུམ་བཞིའི་སྔོན་ལ་ང་ཚོ་གི་སློབ་ཡོན་ལོ་ལྟར་སློབ་ཡོན་མ་ཡིན་པ་ཅིག་ཡང་ཅིག་སློབ་ཡོན་ཟུར་དུ་དེ་འདྲ་ཆུང་ཙག་དེ་འདྲའི་ང་ཚོ་སློབ་ཡོན་གསུམ་བཞི་ཅིག་ང་ཚོ་དྲ་ལམ་བརྒྱུད་ནས་འདུག་ཅིག་གི་ཚོད་ལྟ་བྱས་ནས་ལྟ་ཡིན། ཨ་ནི་འདི་ཡག་པོ་འགྲོ་གི་འདུག་འདི་ཡིན་དུས་ད་ལོ་ང་ཚོ་ཤེས་རིག་གི་ད་ལོ་གཅིག་གི་སློབ་ཡོན་ཆེ་ཤོས་འདི་འཛིན་གྲྭ་12་ཐོན་མཁན་ཚོ་ལ་ཨ་ནི་སློབ་ཡོན་ཕུལ་ཡ་འདི་ད་ལོ་ཆ་བཞག་ན་ང་ཚོ་ཚང་མ་དྲ་ཐོག་རང་ནས་ཡིན། འདི་ཡིན་དུས་ད་ཅིག་ས་གནས་ཁུག་ཀྱོག་ཁ་ཤས་ཅིག་ལ་ད་དཔེ་ཆ་བཞག་ན་ཕ་གི་བྱང་ཤར་ཁུལ་གྱི་ཨ་རུ་ན་ཅལ་ཁྱབ་ཁོངས་ཀྲུ་ཀྲིང་འདྲ་བོ་དང་དེ་འདྲའི་ས་གནས་གཅིག་གཉིས་ནས་སློབ་ཕྲུག་ཅིག་རེ་ཟུང་གིས་ང་ཚོ་ལ་ཚུར་འབྲེལ་བ་གནང་གི་འདུག་དེ་འདྲའི་དྲ་ལམ་སྐྱོ་བའི་རྐྱེན་གྱིས་འདུག་བཏང་ཐུབ་མི་འདུག་ལབ་ནས་འདི་རིགས་ལ་ང་ཚོ་གི་སྦྲག་ཐོག་གི་ལམ་ནས་ཕུལ་ཐུབ་ཡས་ཀྱི་ཆ་རྐྱེན་འདུག་བཞག་ཡིན་ན་98%་ལྷག་གིས་ད་ལྟ་དཀའ་ངལ་འཕྲད་ཀྱི་མི་འདུག་ད་ལྟའི་ཆ་ལ་ང་ཚོའི་དྲ་ལམ་བརྒྱུད་ནས་ཕུལ་ཡས་ཀྱི་གསལ་བསྒྲགས་དེ་ཚོ་ཆ་ཚང་ཅིག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་TibetNet་རེད། ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་ཤེས་རིག.org་རེད། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ངོ་དེབ། དེའི་ནང་ནས་ང་ཚོ་གསལ་བསྒྲགས་ཞུ་གི་ཡོད། ཨ་ནི་ནམ་རྒྱུན་དུ་སྤྱི་ཡོངས་གཞིར་བཟུང་གིས་རྒྱ་གར་བལ་ཡུལ་འབྲུག་གསུམ་ན་ཡོད་པའི་གི་ས་གནས་འགོ་འཛིན་ཁག་ལ་ང་ཚོ་སློབ་ཡོན་གསལ་བསྒྲགས་ཕུལ་གི་ཡོད་རེད། ད་ག་ནང་བཞིན་ཅིག་འཛིན་གྲྭ་12་ཡོད་པའི་གི་ད་ལོ་སློབ་གྲྭ་16་རེད། ནམ་རྒྱུན་ནས་སློབ་གྲྭ་17་ལ་ང་ཚོ་ཆ་ཚང་ཅིག་གསལ་བསྒྲགས་ཕུལ་བསྡད་ཀྱི་ཡོད། ཨ་ནི་ད་ལྟ་ཅིག་འཛིན་གྲྭ་12་ཐོན་པའི་གི་སློབ་ཕྲུག་ཚོ་ལ་ད་ལྟ་སྙན་ཞུ་རྒྱག་ཡའི་དུས་ཚོད་འདི་སྤྱི་ཟླ་དྲུག་པའི་ཚེས་15་ནང་ཚུད་ལ་ཨ་ནི་ང་ཚོ་ཤེས་རིག་ལས་ཁུངས་དྲ་ལམ་བརྒྱུད་ནས་འབྱོར་ཚར་བ་དགོས་ཀྱི་ཡོད་རེད། ད་དེ་ནས་ད་གིན་ཁྱེད་རང་གིས་ཅིག་རྒྱུགས་ཆ་ཚང་མ་འཕྲོད་པ་དང་དེ་ནས་རེ་ཟུང་མ་འཕྲོད་པ་དེ་ཚོ་སྤྱི་ཟླ་བརྒྱད་པ་དང་ལོ་རྗེས་མ་དུ་བ་མུ་མཐུད་ནས་རྦད་དེ་ཤེས་རིག་ར་དེ་ར་རྦད་དེ་སློབ་གྲྭ་སོ་སོ་རྒྱབ་སྐྱོར་བྱས་དེ་འདྲ་གོ་སྐབས་ཡོད་དེ་འདྲ་གསུངས་སོང་། ཡིན་ན་ད་ཟླ་བ་ཁ་ཤས་གོང་དུ་ངས་དྲ་རྒྱ་འདི་འདྲ་འདྲ་ཅིག་མི་སྒེར་པ་དང་མིང་དེ་ངས་དྲན་གི་མི་འདུག་མ་གཏོགས། རྩ་བ་ནས་ཤེས་རིག་གི་རྒྱབ་སྐྱོར་མེད་པ། རོགས་རམ་མེད་པ། རྒྱུགས་མ་འཕྲོད་པ། རྦད་དེ་རོགས་པ་ག་གེ་མེད་པ་མང་པོ་ཅིག་ལྷག་འགྲོ་གི་འདུག་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་རྒྱུགས་མ་འཕྲོད་པ་ད་མུ་མཐུད་དེ་འགྲོ་ས་མི་འདུག་དེ་འདྲ་ངས་སྒེར་གྱི་རྦད་དེ་སློབ་ཡོན་རོགས་རམ་བྱེད་ཀྱི་འདུག་དེ་འདྲ་དྲ་ལམ་གྱི་སྒོ་ཕྱེ་བ་ངས་དྲན་གྱི་འདུག་ཡིན་ན་མིང་དེ་དྲན་གྱི་མི་འདུག་ཅེས་དེ་འདྲ་རྦད་དེ་ད་མུ་མཐུད་མདུན་ལམ་མེད་མཁན། འཛིན་གྲྭ་12་ནས་ཡར་སློབ་གྲྭ་ཆེན་མོ་འགྲོ་མ་ཐུབ་མཁན་དེ་ཚོ་ཅིག་ལག་ཤེས་ཡིན་ན་རེད། ཡང་གཞན་པ་གི་དེ་འདྲ་ཅིག་ཤེས་རིག་གི་ངོས་ནས་ཅིག་ག་རེ་ག་རེ་རོགས་སྐྱོར་ཡོད་རེད། ལགས་རེད། ད་ད་ལྟ་ཤེས་རིག་ལས་ཁུངས་ནས་ད་ལྟ་སློབ་ཡོན་ཕུལ་ཡའི་གྲངས་ཀ་འདྲ་བོ་རྩིས་བརྒྱབ་པ་ཡིན་ན་རེད། བོད་ཕྲུག་ཁྱིམ་སྡེ་རེད། མ་སུ་རི་བོད་ཁྱིམ་རེད། ད་ག་ནང་བཞིན་བོད་པའི་སྤྱི་ཚོགས་ནང་ལ་ཚོགས་པ་སྒེར། ད་ལྟ་དེ་རྡ་རམ་ས་ལ་གཡས་གཡོན་ཡིན་ན་གི་ཅིག་མགྲོན་ཁང་ཁག་ནས་གནང་བསྡད་མཁན། ཚོགས་པ་སྐྱིད་སྡུག་ཁག་ནས་གནང་བསྡད་མཁན་མང་པོ་ཡོད་རེད། ཕྱི་རྒྱལ་ཁག་ནས་གི་བོད་རིགས་སྤྱི་མཐུན་ཚོགས་པ་དང་ཚོགས་པ་ཁག་མང་པོ་གནང་བསྡད་ཡོད། དེ་ཡིན་དུས་སློབ་ཡོན་མ་ཐོབ་པའི་གི་དཀའ་ངལ་འདི་འདྲ་ཡོད་པ་ཅིག་ང་ཚོས་ཤེས་རིག་ལས་ཁུངས་དྲན་གྱི་མི་འདུག་ཅིག་ད་ཅི་གོང་དུ་ཞུ་ཡས་དེ་37་འདི་ད་ལོ་འཛིན་གྲྭ་12་ཐོན་པ་རྒྱུགས་མ་འཕྲོད་པ་ཡིན་ན་མུ་མཐུད་ནས་ལོ་ད་ག་རང་ལ་ཨ་ནི་ཡིག་རྒྱུགས་བཏང་བྱས་རྒྱུགས་འཕྲོད་པ་ཡོང་ཡས་ཡོད་རེད། ད་ཅིག་ཤེས་རིག་ལས་ཁུངས་ཀྱི་ཅིག་སློབ་ཡོན་མ་རག་པ། ཤེས་རིག་ལས་ཁུངས་མ་ཡིན་པ་ད་ཚོགས་པ་གཞན་པ་སྒེར་དང་བོད་ཕྲུག་ཁྱིམ་སྡེ། མ་སུ་རི་བོད་ཁྱིམ། ད་གང་རུང་གཅིག་ནས་སློབ་ཡོན་མ་ཐོབ་ནས་ལྷག་བསྡད་པ་དེ་འདྲ་ཧ་ལམ་ཡོད་འགྲོ་བསམ་གྱི་མི་འདུག་ད་ཡིན་ན་ང་ཚོ་མཐའ་གཅིག་ཏུ་ད་ཞུ་ཐུབ་མ་རེད། དེ་འདྲ་ཡོད་པ་ཡིན་ན་དེ་འདྲས་ཀྱི་ཅིག་དེ་ཚོ་ང་ཚོ་ཤེས་རིག་ལས་ཁུངས་ལ་རང་བཞིན་གྱི་འབྲེལ་བ་ཡོང་གི་རེད་བསམ་གྱི་འདུག་ད་ང་ཚོས་ཀྱི་ཧ་གོ་བ་དཀའ་ངལ་གཅིག་ག་རེ་འདུག་ལབ་ན། ཤེས་རིག་ལས་ཁུངས་ཡིན་ན་རེད། ད་ཚོགས་པ་གཞན་པ་ག་རེ་ཡིན་པ་ཡིན་ན་སློབ་ཡོན་ཐོབ་ཀྱི་ཡོད་པ་གང་ཞིག་ལ་སློབ་ཡོན་འདི་འདང་ངེས་ཅིག་མེད་པ་དེ་དཀའ་ངལ་འདི་རང་བཞིན་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་འདི་ང་ཚོ་ཤེས་རིག་ལས་ཁུངས་ཆ་ཚང་གི་རྒྱུས་ཡོད་པའི་ཐོག་ནས་འདིའི་ཐོག་ལ་ག་འདྲས་བྱེད་དགོས་ཡོད་མེད་བསམ་བློ་མང་པོ་ཞིག་བཏང་བསྡད་ཀྱི་ཡོད། ད་ལོ་ཉམས་ཞིབ་བྱེད་ཡ་གི་འཆར་གཞི་བྱས་འདུག་ཡོད། དཔེ་ཆ་བཞག་ན་ང་ཚོ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཕུལ་སྟངས་འདི་གཅིག་གི་དང་པོ་ང་ཚོ་ནང་མི་སྐྱོ་བ་བྱས། ཉམ་ཐག་ཅན་བྱས། གཅིག་གི་ནང་མི་ཕ་མ་གཅིག་མེད་པ། ཕ་མ་གཉིས་ཆ་མེད་པ། བོད་ནས་ཚུར་ཕེབས་མཁན་དེ་འདྲ་ཡང་གཅིག་གི་དེ་སྤུན་ཀྱག་མེད་པའི་དཀའ་ངལ་ཡོད་པ་དེ་ཚོ་ལ་ང་ཚོ་དངོས་ནས་འདུག་སློབ་ཡོན་ཕུལ་དགོས། འདིའི་རྗེས་ལ་ཨ་ནི་འཛིན་གྲྭ་12་ཡིག་རྒྱུགས་ཀྱི་གྲུབ་འབྲས་ལ་གཞིགས་པའི་གི་བརྒྱ་ཆ་མཐོ་དམན་ལ་དཔག་པའི་གི་སློབ་ཡོན་ཕུལ་དགོས། ན་ནིང་ཟླ་བ་གཅིག་གཞི་བཞག་ནས་ཞུས་པ་ཡིན་ན་རྡོ་རྗེ་ལགས། སློབ་ཡོན་ཕུལ་མཁན་ཤེས་རིག་ལས་ཁུངས་ལ་སློབ་ཡོན་ཕུལ་བའི་གཞིར་བཟུང་གི་སློབ་ཕྲུག་སྙན་ཞུ་10་ལ་མ་གཏོགས་སྙན་ཞུ་འབྱོར་བ་10་མ་གཏོགས་གཞན་པ་ཚང་མ་ལ་སློབ་ཡོན་ཕུལ་ཐུབ་པ་བྱུང་ཡོད། ལགས་སོ། གཤམ་ལ་གོང་ས་མཆོག་གིས་བོད་པ་ཚོས་རང་གི་ཆོས་དང་རིག་གཞུང་སྐད་ཡིག་བཅས་ལ་སྤོབས་པ་བྱེད་ཆོག་ཅེས་ཉེ་ཆར་དབུ་མའི་ལམ་གྱི་ཚོགས་ཆེན་སྐབས་ལ་གསུངས་པའི་བརྙན་འཕྲིན་ཚན་པ་གཅིག་གཟིགས་རོགས་གནང་། ད་དེ་རིང་ཁ་སང་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་ཚན་རིག་དང་མཐུན་པ་རིག་པ་དང་ལྡན་པ་ཅིག་གི་རླབས་ཆེན་པོ་ཞིག་བསྡད་པ་ཞིག་ད་དེ་རིང་ཁ་སང་ཕལ་ཆེར་ངོས་འཛིན་བྱས་ནས་ཚན་རིག་པའི་ནང་ལོགས་ནས་ནམ་རྒྱུན་ཆོས་ལ་སྐྱོན་བརྗོད་བྱེད་མཁན་དེ་འདྲས་ཀྱིས་བོད་ཀྱི་ནང་ཆོས་ལྟ་གྲུབ་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ག་ངས་ངོ་ཤེས་པའི་ཚན་རིག་པ་དེ་འདྲས་ཡོད། ཁོ་རང་ཚོ་པྲོ་ཕེ་ཤན། ཁོ་རང་ཚོ་དམིགས་བསལ་གྱི་ད་ག་སོག་རེད་པའི་སློབ་སྦྱོང་སྡེ་ཚན་དེ་ཚན་རིག་བྱས་ནས་ཆོས་ཁས་ལེན་གྱི་ཡོད་མ་རེད། ཡོད་མ་རེད་དེ། ད་ཆོས་ལ་དམིགས་བསལ་དོ་སྣང་བྱེད་ཀྱི་ཡོད་མ་རེད། ཡོད་མ་རེད་དེ། ཁོ་རང་ཚོ་ནང་དོན་རེད་དེ། སེམས་ཀྱི་ནང་ལ་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་དེ་ཚོ་གྲས་ཞེ་པོ་ཅིག་གི་དགའ་མོས་ཆེན་པོ་བྱས་ནས་ཉམས་ལེན་བྱེད་མཁན་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་དེ་འཛམ་བུ་གླིང་འདི་ཡང་ཆོས་ལུགས་ཚང་མ་ལོག་ཞེ་དྲག་ཡག་པོ་རེད། ངས་གུས་ཞབས་བྱེད་ཀྱི་ཡོད། ཚང་མ་ལོག་ལ་བས་གུས་པ་བྱེད་ཀྱི་ཡོད། རེད་དེ་ཡིན་ནའི་ཅིག་མི་ཅིག་ཀླད་པ་མཁྲེགས་པོ་བྱས་ནས་རྒྱུ་མཚན་རྐྱང་རྐྱང་ལ་བསམ་བློ་བཏང་མཁན་དད་པ་མ་བྱེད་མཁན་མི་དེ་ཚོའི་གྲས་ཀྱི་འགྲེལ་བཤད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲེལ་བཤད་བརྒྱབ་ཡོང་དུས། ད་འདི་དངོས་གནས་བདེན་པ་རེད་ཤག་ཟེར་ནས་མང་པོས་དགའ་པོ་ཞིག་འདུག་བ། ཟེར་ད་ང་ཚོ་བོད་མི་རིགས་ཀྱི་ཆེ་མཐོང་སླེབས་ཡ་དེ། བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་ཆེ་མཐོང་སླེབས་ཡ་རེད་ཤག་ཨ་ནི་བོད་ཀྱི་ད་ཆོས་དང་རིག་གཞུང་གི་ཅིག་ལྟ་གྲུབ། ཨ་ནི་སེམས་ཁམས་རིག་པ། ཚད་མ་རིག་པ། དེ་འདྲའི་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་བོད་སྐད་ལས་ཡག་ག་ཅིག་གི་སྐད་ཁྱོན་ནས་མི་འདུག་བ། ལེགས་སྦྱར་སྐད་ནི་dead language། ད་མོ་ཌརན་ཧིན་དི་ནི་འདང་གི་མ་རེད། ཨ་ནི་Western language ད་དབྱིན་ཇི་དང་ཧྥ་རན་ཆི་དེ་ཚོའི་གྲས་ཀྱིས་འདང་ཡག་སྐོར་ཁྱོན་ནས་ཡོད་མ་རེད། རྒྱ་ཡིག་གིས་འདང་གི་མི་འདུག་བ། རྒྱ་ཡིག་གི་བརྡ་རྙིང་པ་རུ་ཅིག་གང་ནས་ཕྱིན་བྱས་ཁོ་རན་གི་མི་འདུག་བ། ད་བོད་ཡིག་འདི་བོད་སྐད་འདི་ཡག་ཤོས་རེད་ཤག་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པའི་སྐོར་དེ་འདྲའི་ཞིབ་ཚགས་པོའི་འགྲེལ་བཤད་བརྒྱབ་ཡོང་དུས་བོད་སྐད་འདི་ཡག་ཤོས་རེད་ཤག་བོད་སྐད་དང་བོད་ཡིག་འདི། འདི་ང་ཚོ་སྤོབས་པ་བྱེད་ཡ་ཞིག་རེད་ཤག་ད་ངས་ད་གིན་ཟེར་ཡ་དེ་རེད། རྒྱ་མི་མཁས་དབང་དེ་འདྲའི་ནང་ཆོས་ལ་དོ་སྣང་ཡོད་མཁན་དེ་ཚོའི་གྲས་ཀྱིས་བོད་སྐད་བསླབ་ཡག་ལ་དོ་སྣང་བྱེད་ཀྱི་འདུག་ལབ་དུས་ད་དེ་ཚོའི་གྲས་རྟགས་མཚན་ཞིག་རེད་པ། ས་ད་འདི་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་རེད་ད། འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཞིག་ཡོད་རེད། ནང་པ་ད་དུང་ཕྱུར་བཅུ་གྲངས་ཤིག་མེད་འགྲོ། ད་དེའི་ནང་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དཔྱིས་ཕྱིན་པ་ཅིག་འགྲེལ་བཤད་བརྒྱབ་དུས་ཙང་ནས་བོད་སྐད་དེ་ཡག་ཤོས་རེད་ཤག་ཅེས་གསུངས། ས་དེ་འདྲ་ཡིན་དུས་དེ་ང་ཚོ་བོད་མི་རིགས་ཀྱི་དེ་རེད། ད་དངོས་གནས་ཅིག་ད་གཟི་བརྗིད་རེད། མ་འོངས་པ་ལ་ཡིན་ནའི་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་སངས་རྒྱས་པའི་ལྟ་གྲུབ་འདིའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་གང་འཚམ་བྱེད་ཐུབ་ཡ་ཅིག་གི་ང་ཚོ་དེ་ཆ་རྐྱེན་ཡོད་པའི་བཟོ་འདྲ་ཞིག་འདུག་ལགས་སོ། དེ་ངག་དབང་ཡོན་ཏན་ལགས། ད་ད་ལྟ་ཁྱེད་རང་གིས་གོང་དུ་ཅིག་ད་ལོ་གི་རྒྱུགས་འབྲས་དེ་དཔེ་དེ་གསལ་བཤད་ར་འགྲེལ་བཤད་དེ་འདྲ་ཞིབ་ཕྲ་བརྒྱབ་སོང་། ཡིན་ན་ད་ང་ཚོ་འདི་ནས་སྐད་ཆ་བཤད་དེ་ཡོང་དུས་རྒྱ་གར་གྱི་ཡིག་རྒྱུགས་བཏང་སྟངས་དེ་ལ་དཔེ་དེ་འགྱུར་བ་ཆེན་པོ་ཅིག་བཏང་པ་རེད། སྔན་མ་ནང་བཞིན་གྱི་དཔེ་དེ་ཤོག་གྲངས་མང་པོ་འབྲི་དགོས་ཡ་དེ་གི་ལམ་སྲོལ་དེ་མེད་པ་བཏང་བྱས། དེ་ནས་དཔེ་ད་དྲི་བ་རེ་རེ་ཅིག་དེ་རེད་མ་རེད་ཟེར་ཏེ་རྟགས་རྒྱག་ཡ་དེ་འདྲ་བྱས། རྩ་བའི་ཆ་ནས་རྒྱུགས་འབྲས་དེ་ཡར་མཐོན་པོ་རག་ཡོད་པ་ཡིན་ན་ཅིག་ཤེས་ཚད་ཀྱི་ཆ་ནས་སྔན་མ་དང་བསྡུར་ན་སྐྱོ་རུ་ཕྱིན་འདུག་ཟེར་དེ་འདྲ་བསམ་ཚུལ་ཡོང་མཁན་མང་པོ་ཅིག་ཡོང་གི་འདུག་ད་ཁྱེད་རང་ཚོ་ཤེས་རིག་གི་དཔེ་དེ་ཉམས་ཞིབ་བྱེད་བྱེད་བསྡད་དུས་ཅིག་རྒྱུགས་འབྲས་དེ་མཐོ་པོ་སོན་ཡོད་པ་ཡིན་ན་ཅིག་ཤེས་ཚད་དེ་ག་འདྲ་ར་ཅིག་འདུག་སློབ་ཕྲུག་ཚོ། ལགས་རེད། ད་ད་ལྟ་རྡོ་རྗེ་ལགས་གསུངས་པ་དེ་ངས་ཕལ་ཆེར་འདི་མེད་འགྲོ་བསམ་གྱི་འདུག་ང་ཚོ་འཛིན་གྲྭ་ད་ལྟ་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་བཏང་ཡ་དེ་འཛིན་གྲྭ་10་པ་དང་12་གཉིས་བཏང་གི་ཡོད་རེད་བ། ད་ལྟ་འཛིན་གྲྭ་12་ཀྱི་ཡིག་རྒྱུགས་དེ་བཏང་སྟངས་དེ་རྒྱ་གར་རྒྱལ་ཡོངས་ཀྱི་བཏང་སྟངས་དེ་ད་ཕལ་ཆེར་ད་ལྟ་བར་དུ་གཅིག་མཚུངས་འདྲ་བོ་ཅིག་འདུག་བསྡད་ཡོད་རེད། ད་ལྟ་ཉེ་ཆར་ད་ལྟ་2010་ནས་17་བར་དུ་འཛིན་གྲྭ་10་པའི་གི་ད་ཡིག་རྒྱུགས་བཏང་སྟངས་དེ་ལ་འགྱུར་བ་ཤུགས་ཆེན་པོ་ཅིག་བཏང་གནང་རེད། རྒྱ་གར་གཞུང་གིས། ཕྱི་རྒྱལ་གྱི་དཔེ་འདྲ་བོ་ཅིག་རེད། ད་ངས་ཀྱི་ཆ་ཚང་ཅིག་གསལ་པོ་ཞུ་མ་ཐུབ་པ་ཡིན་ན་གི་དཔེ་ཆ་བཞག་ན་ཅིག་སྔོན་མ་ཡིན་ན་རྒྱ་གར་རྒྱལ་ཡོངས་ཀྱི་ཡིན་དུས་རྒྱ་གར་གྱི་རྒྱལ་ཡོངས་ཀྱི་དྲི་བ་གཅིག་མཚུངས་འདྲ་བོ་ཅིག་བཟོ་དགོས་ཡོད་རེད། དེ་ཡིན་དུས་ད་ད་ལྟ་2010་ནས་17་བར་དུ་འཛིན་གྲྭ་12་དེ་ཤེས་ཀྱི་མེད། འཛིན་གྲྭ་10་པ་དེ་སྐོར་ལ་ཨ་ནི་ཅིག་སློབ་གྲྭ་སོ་སོ་གི་ནང་ནས་ད་དྲི་བ་ ཅིག་དྲི་ཤོག་བཟོ་ཡ་རེད། ཨ་ནི་དྲིས་ལན་ཅིག་ཞུ་དག་བཏང་ཡ་ཚང་མ་བྱས་ཚར་བའི་རྗེས་ལ་རྒྱ་གར་རྒྱལ་ཡོངས་ལ་ཡར་ཕུལ་ནས་བརྒྱ་ཆ་མར་གནང་གི་ཡོད་རེད། སྔོན་མ་ཡིན་ན་ཨང་ཀི་གནང་གི་ཡོད་རེད། ད་བརྒྱ་ཆ་100་ནས་ཨང་ཀི་ཅིག་གནང་གི་ཡོད་རེད། ད་འདི་བར་དུ་2010་ནས་17་བར་དུ་འགྱུར་བ་ཤུགས་ཆེན་པོ་འདི་ད་ཅིག་གྷི་རེ་ཌི་འདྲ་བོ་ཅིག་བརྒྱ་ཆ་ཅིག་ABCD་འདྲ་བོ་ཅིག་དཔེ་བཞག་རེད། ད་འདིའི་སྐབས་ལ་འདིའི་སྐབས་ཀྱི་འདི་འདྲ་འགྱུར་བ་ཤུགས་ཆེན་པོ་བཏང་བའི་སྐབས་ལ་རྒྱ་གར་རྒྱལ་ཡོངས་ནང་གི་ད་ཅིག་ཕ་མ་སློབ་ཕྲུག་ཏོག་ཙམ་སློབ་སྦྱོང་ཡག་ག་འདི་ཚོ་ལ་ཨ་ནི་ཅིག་གི་ཨང་ཀི་མ་སྤྲད་པ་བྱས་བརྒྱ་ཆ་འདུག་སེ་ཆ་བགོས་འདྲ་བོ་ཅིག་ABCD་འདྲ་བོ་ཅིག་དེ་འདྲ་སྤྲད་པ་ཡིན་ན་མ་འོངས་པ་ལ་ཅིག་ག་ལ་མཐོ་སློབ་འགྲོ་བའི་སྐབས་ལ་དཀའ་ངལ་ཅིག་འཕྲད་སྲིད་ལབ་ནས་ཅིག་གི་འདི་ག་ལ་ཅིག་གི་མང་པོ་ཅིག་གིས་ད་འདི་ག་ལ་བསམ་ཚུལ་ཤུགས་ཆེན་པོ་བཏོན་རེད། ཡིན་ན་རྒྱ་གར་གཞུང་གིས་ད་2010་ནས་17་བར་དུ་འཛིན་གྲྭ་10་པའི་གི་ཡིག་རྒྱུགས་དེ་འགྱུར་བ་ཕྱིན་རེད། ད་དཔེ་མཚོན་འདྲ་ཤུགས་ཆེན་པོ་ཅིག་ཞུ་བ་ཡིན་ན་མཐོ་སློབ་འགྲོ་བའི་སྐབས་ལ་བརྒྱ་ཆ་99་ལེན་མཁན་དང་བརྒྱ་ཆ་85་ལེན་མཁན་བར་དུ་ཨང་ཀི་ཕར་ཅིག་གི་ཨང་ཀི་ཐོག་ནས་བརྒྱ་ཆ་གནང་གི་ཡོད་ན་བརྒྱ་ཆ་7་8་ཁྱད་པར་ཡོད་པ་ཡིན་ན་གི་ད་ལྟ་ABCD་ད་ལྟ་གྷི་རེ་ཌི་སིས་ཊེམ་དེ་འགྲོ་བ་ཡིན་ན་ཅིག་གི་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་འདི་ག་ལ་ཅིག་སློབ་སྦྱོང་ནམ་རྒྱུན་སློབ་སྦྱོང་ཡག་གི་སློབ་ཕྲུག་ཚོ་གི་ཕ་མ་ཚོ་གི་ཤུགས་ཆེན་པོ་ཞེ་པོ་ཅིག་འདི་ག་ལ་བསམ་ཚུལ་བཏོན་གནང་རེད། ཡིན་ན་ད་ཅིག་གི་ད་ལོ་2018་ནས་ད་སྔོན་མ་ནང་བཞིན་གཅིག་མཚུངས་རང་རྒྱ་གར་རྒྱལ་ཡོངས་ཀྱི་དྲི་ཤོག་གཅིག་དང་ཨ་ནི་ཞུ་དག་བཏང་མཁན་ཚང་མ་རྒྱ་གར་རྒྱལ་ཡོངས་རང་ནས་གནང་ཡག་གི་འདུག་ཅིག་གི་རྣམ་པ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་ལགས་སོ། ད་ན་ནིང་ཡང་ད་ག་རང་ཡིན་པ་ཡོད་བསམ་སོང་། ད་ལོ་ཡིན་ན་ཅིག་ད་བོད་པའི་སློབ་ཕྲུག་སྟོང་ཕྲག་གཅིག་ལྷག་གི་ནང་གི་ཅིག་ཨང་ཀི་མཐོ་རུ་མཐོ་ཚད་ལེན་མཁན་དེ་ཕུ་ལས་སློབ་ཕྲུག་བུ་མོ་ཡིན་ས་རེད་བ། བུ་མོ་དེ་ཚོ་རྦད་དེ་ད་ལོ་ནས་ལོ་རྦད་དེ་ཡག་རེ་ཡག་རེ་འགྲོ་དགོས་འདི་ཅིག་དམིགས་བསལ་ག་རེ་ར་ཅིག་བྱུང་གི་ཡོད་རེད། ད་དེ་བོད་པ་གཅིག་པོ་མ་རེད། ག་ས་ག་ན་ཅིག་བུ་མོ་ཡག་རེ་འགྲོ་ཡ་དེ་རྦད་དེ་འཛམ་གླིང་གི་ག་ས་ག་ན་ཡོང་གི་འདུག་ཁྱེད་རང་ད་ཤེས་རྣམ་པ་ཚོ་བལྟས་ན་དེ་ག་རེ་བྱས་ནས་བུ་མོ་དེ་ཚོ་ཡག་རེ་ཡོང་གི་ཡོད་རེད། ད་སྤྱི་ཡོངས་ཀྱི་ཆ་ནས་འདི་རེད་ཤག་རྡོ་རྗེ་ལགས་གསུངས་པ་དེ་བདེན་པ་བདེན་རྐྱང་ཅིག་གང་ཅིའི་ཐོག་ནས་ད་ད་རེས་ཁ་སང་གི་ད་ཅིག་རྒྱལ་སྤྱིའི་འགྲོ་སྟངས་རེད། རྒྱ་གར་ནང་ལ་རེད། བོད་པའི་སྤྱི་ཚོགས་ནང་ལ་རེད། བུ་མོ་ཚོ་གི་ད་ཅིག་སློབ་སྦྱོང་ཐོག་ལ་ཅིག་ཧུར་བརྩོན་དང་བརྒྱ་ཆ་ཡག་ག་ལེན་མཁན་འདྲ་བོ་ཞིག་འདུག་ད་ལྟ་འཛིན་གྲྭ་12་ཡིག་རྒྱུགས་ཙམ་མ་ཡིན་པ་ད་ལྟ་ང་ཚོ་སློབ་ཡོན་ཞུ་ཡས་ཀྱི་སློབ་ཡོན་མང་པོ་ཅིག་ཡོད་རེད། ཨ་རིའི་མཐོ་སློབ་སློབ་ཡོན་ད་ལྟ་ཨ་རིའི་གཞུང་གི་གནང་བསྡད་སློབ་ཡོན་ཡོད་རེད། ད་ག་ནང་བཞིན་འཛིན་གྲྭ་10་པ་ཐོན་བྱས་ད་ལྟ་11་12་ཕྱི་རྒྱལ་འགྲོ་ཡས་ཀྱི་སློབ་ཡོན་འདི་འདྲ་ཡོད་རེད། འདིའི་ནང་ལ་མཉམ་ཞུགས་གནང་མཁན་བུ་མོ་མང་ང་ཨ་ནི་བརྒྱ་ཆ་མཐོ་བ་ལེན་མཁན་བུ་མོ་མང་ང་འདུག་ད་དེ་སྤྱི་ཡོངས་ནས་ད་ང་ཚོ་ཤེས་རིག་ལས་ཁུངས་ནས་ཉམས་ཞིབ་དམིགས་བསལ་ད་བྱས་ཡོད་མ་རེད། ཡིན་ན་ཡང་བུ་མོ་དེ་ཅིག་སློབ་སྦྱོང་ཐོག་ལ་ཧུར་བརྩོན་ཡག་ག་དང་འདི་འདྲ་ཡིན་པ་ཡིན་དུས་ཅིག་རང་བཞིན་གྱིས་འབུར་ཐོན་ཡོང་གི་འདུག་བསམ་གྱི་འདུག་འདི་ང་ཚོ་ད་སྤྱི་ཚོགས་ཀྱི་ཡར་རྒྱས་ཀྱི་རྣམ་པ་ཅིག་ཆགས་བསྡད་ཀྱི་ཡོད་ར། ད་ལོ་ཆ་བཞག་པ་ཡིན་ན་གི་བུ་མོ་གི་བརྒྱ་ཆ་དེ་མཐོ་རུ་ཞེ་པོ་ཕྱིན་ཤག་ད་ལྟ་དཔེ་ཆ་བཞག་ན་ན་ནིང་ང་ཚོ་འཛིན་གྲྭ་12་ཀྱི་བུ་མོ་གི་ད་ཅིག་བུ་མོ་ཆ་ཚང་ཅིག་གི་ད་ཅིག་གི་གྲངས་ཀ་དེ་ཚུར་ལེན་པ་ཡིན་ན། ངག་དབང་ཡོན་ཏན་ལགས། ད་ང་ཚོ་ད་སྐབས་སུ་བབས་པས་ནི་ང་ཚོ་འདི་ནས་མཇུག་སྒྲིལ་དགོས་ཁེལ་སོང་། དེ་རིང་ང་ཚོའི་གོང་དུ་བཅར་འདྲི་ཞུ་ས་ཤེས་རིག་ལྷན་ཁང་གི་དྲུང་ཆེ་ལས་འཕུར་ངག་དབང་ཡོན་ཏན་ལགས་རེད། ངག་དབང་ཡོན་ཏན་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྡོ་རྗེ་ལགས། དེ་ནས་གཟའ་པ་སངས་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་འཚོགས་པའི་རྒྱལ་སྤྱིའི་ཁོང་ནི་པ་རྩེད་འགྲན་ལ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་མཉམ་ཞུགས་བྱས་པ་དང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་འཚོགས་ཀྱི་ཡོད་པ་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།